རྣམ་པ་ལྷན་རྒྱས་ཁམས་བཟང་། དེ་ནས་ཁྱོད་དེ་རིང་གི་ཁྲིད་བྱ་ཆི་ཟིག་རེད་ཟེར་དང་ད་འདི། སྨེ་བ་དེ་དེ་འདྲའི་ད་ཚེས་དང་དུས་ལ་འཆར་ཚུལ་ཅན་གོ་དེ་རེད། དེ་དང་ན་ད་སྤྱིར་བཏང་གི་ཅི་སྨེ་བ་དེ་དེ་འདྲའི་ད་གོང་གི་སྔོན་འགྲོ་གི་སྐབས་སུ་དེ་གོ་ནས་ད་སྨེ་བ་དེ་ལ། བརྩི་བྱ་རེ་རེ་ལ་དེ་གོ་སྐྱེས་སྨེ་དང་བབས་སྨེ་གཉིས་རེ་ཡོད་ནི་རེད། ད་དེ་ད་ལས་དེ་འདྲའི་སྐྱེས་སྨེ་ངོས་འཛིན་ཚུལ་དང་བབས་སྨེ་ངོས་འཛིན་ཚུལ་དུ་སོང་ནི་རེད། དེ་ནས་རིམ་བཞིན་དུ་དེ་འདྲའི་ད་སྲོག་ལུས་དབང་ཐང་རླུང་རྟ་བླ་དང་བཅས་པ་གི་དེ་འདྲའི་སྨེ་བ་དེ་ད་ཆི་ངོས་འཛིན་དགོས་ནི་ན་དེ་ལ་སོགས་པ་དེ་དེ་གོ་ནས། ད་གོང་ནས་བཤད་ནི་རེད། ད་དེ་རིང་སྐབས་སུ་བབ་པ་ཆི་ཟིག་རེད་ཟེར་དང་ན་ད་སྨེ་བ་དེ་དེ་འདྲའི་ཚེས་ལ་འཆར་ཚུལ་དང་དུས་ལ་འཆར་ཚུལ་དེ་རེད། ད་དེ་གཉིས་ཀྱི་ནང་གི་ཡང་གཙོ་བོ་དེ་འདྲའི་ད་དུས་ལ་འཆར་ཚུལ་ཅན་གོ་དེ་དེ་འདྲའི་ད་གཙོ་བོ་ད་དེ་དེ་གོ་ནས་དེ་རིང་ང་ཅི་མཉམ་དུ་སློབ་སྦྱོང་བྱེད་ཅན་གོ་དེ་རེད། ད་དེ་ཡིན་དང་ན། ད་སྨེ་བ་དུས་ལ་འཆར་ཚུལ་འདི་ཤེས་ན་ཆི་ཟིག་ག་ཕན་ཐོགས་ནི་རེད་ཟེར་དང་ན། ད་སྨེ་བ་གི་རྩིས་གཞུང་། ད་རང་རྐང་གི་རྩིས་གཞུང་དཔེར་ན་སྨེ་བ་གི་སྨེ་སྒང་རྩིས་ལྟ་བུ་ལ་སོགས་པ་མཚོན་ན་ཡང་དེ་འདྲའི་སྨེ་བ་དེ་ཚེས་དང་དུས་ལ་འཆར་ཚུལ་དེ་དེ་འདྲའི་ད་ཤེས་དགོས་རྒྱུ་ཅི་ན་ད་དེ་མོ་ཟིག་ཡིན་དགོས་ན་ད་དེ་གི་རྒྱུ་མཚན་ག་ཅི་སྨེ་བ་དེ་དུས་ལ་འཆར་ཚུལ་དེ་ཤེས་ན་དེ་གི་ད་དུས་སྟེང་ན་ཡང་དེ་གི་ལག་ལེན་དང་དེ་ནས་རིག་གཞུང་མང་བོ་ཟིག་ག་དེ་ནས་འབྲེལ་བ་ཡོད་ཅི་ཅིན། དེ་མོ་ཟིག་ད་དེ་གི་རྒྱུ་མཚན་གི་ཅི། སྨེ་བ་དེ་དེ་འདྲ་ད་དུས་ལ་འཆར་ཚུལ་དེ་འདྲ་ད་སློབ་པར་བྱེད་པ་ལ་ཐོག་མར་དེ་འདྲ་ཚེས་ལ་འཆར་ཚུལ་དེ་དེ་འདྲ་ད་ཤེས་དགོས་ནི་རེད་དེ། དེ་དང་ན་སྨེ་བ་ཚེས་ལ་འཆར་ཚུལ་དེ་ཆི་གསུངས་ནི་རེད་ཟེར་དང་ན། སྨེ་བ་ཚེས་ལ་འཆར་ཚུལ་ནི་ར་བ་བཞི་བོ་གཅིག་དཀར་ཚེས། འབྲིང་པོ་བཞི་ལ་བཞི་ལྗང་ཚེས། ཐ་ཆུང་བཞི་ལ་བདུན་དམར་ཚེས། རིམ་པར་དེད་པས་ཚེས་ལ་འཁོར་རོ་ཟེར་གྱི་ད་འདི་གི་སྨེ་བ་དེ་ཚེས་ལ་འཁོར་ཚུལ་བཤད་ནི་རེད། ད་དེ་དང་དེ་ནས་ར་བ་བཞི། འབྲིང་པོ་བཞི། ཐ་ཆུང་བཞི་ཟེར་ཡོད་ནོ་འདི་ཆི་ཟིག་རེད་ཟེར་དང་འདི་ཟླ་བ་གི་དེ་འདྲའི་མིང་རེད། ད་ཟླ་བ་གི་ཐ་སྙད་རེད། ད་གོང་ནས་ཅི་ལོ་ཟླ་ཞག་དུས་བཤད་ལེ་རེད། ཟླ་བ་དེ་ལ་དེ་གོ་ནས་ད་དུས་འཁོར་དང་སྒོ་བསྟུན་ནས་ཟེར་ན་དུས་འཁོར་གི་ལུགས་ལྟར་ར། སྐར་རྩིས་པས་དེ་འདྲའི་ཟླ་བ་དེ་ལ་དེ་འདྲའི་ཉ་སྐར་གི་མིང་བཏགས་ད་ལས་ནག་པ་ཟླ་བ། ས་ག་ཟླ་བ་ཟེར། དེ་ད་ལས་དེ་འདྲའི་ཟླ་བ་12་བོ་ལ་ཉ་སྐར་གི་མིང་བཏགས་ནི་རེད་ཟེར་དེ་ཅེས་གོང་ནས་བཤད་ནས་ན་ཅང་དེ་རེད། དེ་ནས་ཡང་དེ་གོ་ནས་འགའ་རེ་གི་དེ་གོ་ནས་རྟེན་འབྲེལ་གི་མིང་བཏགས་ད་ལས་དེ་འདྲའི་ཟླ་བ་12་བོ་དེ་བཤད་ལོ་ནི་རེད། ཡང་དེ་གོ་ནས་ད་འབྱུང་རྩིས་དང་ཡང་ན་ནག་རྩིས་གི་དེ་འདྲའི་ལོ་རེ་12་བོ་དེ་བཤད་ད་ལས། ད་སྟག་གི་ཟླ་བ་དེ་ནས་ཡོས་གི་ཟླ་བ། དེ་ནས་འབྲུག་གི་ཟླ་བ། སྦྲུལ་གྱི་ཟླ་བ་ཟེར་དེ་ད་ལས་ལོ་རེ་12་བོ་དེ་བརྒྱབ་ད་ལས་བཤད་ལོ་ནི་རེད། ད་དེ་ད་ལས་དེ་འདྲའི་རིམ་བཞིན་བཤད་ལོ་ནོ་ནང་གི་ད་སྐབས་འདི་ན་བཤད་གོ་ནོ་ར་བ་བཞི། འབྲིང་པོ་བཞི། ཐ་ཆུང་བཞི་ཟེར་གོ་ནོ་འདི་ཟླ་བའི་ཐ་སྙད་འདི་ཆི་ཟིག་རེད་ཟེར་ན། ད་རྩིས་གཞུང་མང་ཆེ་བ་གི་ནང་ན་ད་འདི་དེ་འདྲའི་བོད་རྒྱལ་པོའི་ལུགས་དང་ཡང་ན་བོད་རང་གི་དེ་འདྲའི་ཐ་སྙད་ལ་དེ་གོ་ནས་ད། དཔྱིད་ཟླ་ར་བ་ཟེར་གྱི་འདྲ། ད་དེ་ད་ལས་དེ་གོ་ནས་ར་བ་དང་འབྲིང་པོ་ཐ་ཆུང་གི་ཐ་སྙད་དེ། ད་བོད་རང་གི་ཐུན་མོང་མ་ཡིན་པའི་ཟླ་བའི་དེ་འདྲའི་ད་ཐ་སྙད་ཟེར་ན་མིང་ཟེར་ན། ད་དེ་ཡིན་ཚུལ་དེ་དེ་འདྲའི་རྩིས་གཞུང་འགའ་རེ་གི་ནང་ན་དེ་གསུངས་ཡོད་གི། དེ་ཡིན་དང་ན། ད་ར་བ་བཞི་དང་འབྲིང་པོ་བཞི། ཐ་ཆུང་བཞི་ཟེར་དེ་འདྲའི་ཟླ་བ་ངོས་འཛིན་གོ་ནོ་འདི་དེ་གོ་ནས། ད་བོད་རྒྱལ་པོའི་ལུགས་དང་ཡང་ན་བོད་རང་གི་དེ་འདྲའི་ཐ་སྙད་དེ་འདྲའི་ད་དེ་ལྟར་དེ་འདྲ་གསུངས་པ་ཅི་རེད། ད་དེའི་དབང་དུ་བཏང་སྟེ་དེ་འདྲའི་བཤད་ནའང་ཆོག་གི་དེ་རེད། དེ་དང་ན་ར་བ་བཞི་ཟེར་ན་ཆི་ཟིག་རེད་ཟེར་དང་ད། དཔྱིད་ཟླ་ར་བ། དབྱར་ཟླ་ར་བ། དེ་ནས་དགུན་ཟླ་ར་བ། སྟོན་ཟླ་ར་བ། དེ་ད་ལས་དེ་གོ་དུས་ཚིགས་བཞི་བོ་གི་ར་བ་བཞི་བོ་དེ་བཤད་ན། དེ་ནས་འབྲིང་པོ་བཞི་བོ་ནི་ད་དེས་ན་ཟླ་བ་12་བོ་དེ་བཞི་རེ་བཞི་རེ་བཞི་གསུམ་12་ད་ལས་དེ་འདྲའི་ཟླ་བ་12་བོ་དེ་ད་བཤད་ལོ་ནི་རེད་དེ། དེ་དང་ན་ད་དེ་གོ་ནས་ད་དཔྱིད་ཟླ་ར་བ་དེ་རེད་ལ་ཅང་ད་འབྱུང་རྩིས་གི་ལུགས་ག་དེ་འདྲའི་ལོ་འགོ་དེ་དེ་འདྲའི་འཛིན་ཚུལ་གཅིག་གོ་ནི་མ་རེད། ད་དེའི་དབང་དུ་བཏང་ད་ལས་དཔྱིད་ཟླ་ར་བ་ཅན་གོ་དེ་ཡང་དེ་འདྲའི་ད་ཟླ་བ་གང་ལ་ངོས་འཛིན་ཚུལ་དེ་གཅིག་གོ་ནི་མ་རེད། ད་གོང་ནས་བཤད་པ་ལྟར་དུ་ལོ་འགོ་དེ་ཟླ་བ་11་ག 12་པ་དང་པོ་གསུམ་མ་འཛིན་ནི་རེད་ཟེར། འབྱུང་རྩིས་པའི་ལུགས་ག་དེ་བཤད་ནས་ན། ད་11་ག་ཅན་གོ་འདི་ཡིན་ན་དེ་ནི་ཕུག་ལུགས་པ་ལྟར་ར་དེ་གོ་ནི་ད་ཟླ་བ་དེ་11་ག་ལོ་འགོ་བཟུང་ངས་ཉི་ལྡོག་ལ་སོགས་པ་དང་བསྟུན་ད་ལས་དེ་གོ་ཟླ་བ་དེ་11་ག་ལོ་འགོ་བཟུང་ནི་རེད་ཟེར་ད་དེ་བཤད་ན། དེ་ནི་12་པ་ཅན་གོ་ཡིན་ན་དེ་འདྲའི་དྲག་པོའི་རྒྱུ་ཐབས་ལ་སོགས་པ་བསྟུན། ལྷག་པར་དུ་དེ་གོ་ནི་ལམ་མི་ཕུང་གི་དུས་རྩིས་ཡིན་ན་དེ་གོ་ནི་ཟླ་12་པ་ལོ་འགོ་བཟུང་ན། དེ་གོ་ནི་དེ། ད་དེ་གོ་ནི་ལེགས་ནི་རེད་ཟེར་དེ་ད་ལས་ད་གསུངས་ཡོད་ཁ་ཅན་གི་དེ་རེད། དེ་ནས་ཟླ་བ་དང་པོ་ཡིན་ན་དེ་ནས་བོད་རང་གི་དེ་ནས་ས་ཆ་གི་དུས་གཟར་ལ་སོགས་པ་དེ་འདི་ལས་འཛིན་དགོས་ནི། ད་ལྟ་གི་རྒྱུ་མཚན་དུ་ཅིག་གོང་ནས་དེ་ནས་ཟླ་བ་སྐབས་སུ་བཤད་པ་དང་གཅིག་མཚུངས་རེད། དེ་དང་ན་ད་སྐབས་འདི་ནི་ཆི་ཟིག་རེད་ཟེར་ན། ད་ཅི་དཔྱིད་ཟླ་ར་བ་ཟེར་གོ་ནོ་དེ་ད་ཟླ་11་པ་ངོས་འཛིན་ནི། 12་པ་ངོས་འཛིན་ནི། དང་པོ་ངོས་འཛིན་ནི། དེ་མོ་ཟིག་གི་རྣམ་པ་གསུམ་བྱུང་ནི། ད་ཅི་ཡོངས་གྲགས་ཕུག་ལུགས་ལྟར་ཟེར་ན། ད་དེ་གོ་ནས་ཟླ་11་པ་འདི་དེ་འདྲའི་ལོ་འགོ་ཡིན་གྱི་དབང་དུ་བཏང་ན། ཟླ་11་པ་འདི་དཔྱིད་ཟླ་ར་བ་སྟག་ཡོས་བརྩི་དགོས་ནི། ད་དཔྱིད་ཟླ་ར་བ་སྟག་དེ་ནས་དཔྱིད་འབྲིང་ཡོས། ད་དེ་ཡོང་ན་དེ་གོ་ནི་དཔྱིད་འབྲིང་དཔྱིད་ཐ་ཆུང་རེད། དེ་ནས་དབྱར་ཟླ་ར་བ་དབྱར་འབྲིང་དབྱར་ཐ་ཆུང་རེད། ད་དེ་ད་ལས་བརྩིས་མ་ར་རིམ་བཞིན་དུ་འགྱོ་རྒྱུ་རེད། དེ་རེད། དེ་ནས་ཟླ་12་པ་བརྩི་ན་ཡང་དེ་འདྲའི་ཟླ་བ་12་པ་འདི་དེ་ནས་དཔྱིད་ཟླ་ར་བ། དེ་ནས་དཔྱིད་ཟླ་འབྲིང་དཔྱིད་ཐ་ཆུང་། དེ་ནས་དབྱར་ར་བ། དེ་ནས་དབྱར་འབྲིང་དབྱར་ཐ་ཆུང་ཟེར་དེ་ད་ལས་བརྩི་རྒྱུ་རེད། ད་དེ་རེད། ད་དེ་ལོ་འགོ་གང་ནས་བཟུང་ན་རང་གི་དེ་ནས་དཔྱིད་ཟླ་ར་བ་སྟག་ཡོས་ད་ལས་བརྩིས་སོང་ན་ཆོག་གོ་ནི། ད་རྩིས་གཞུང་རང་རང་གི་དེ་འདྲའི་ད་དགོངས་པ་ལྟར་ར་དེ་འགྱོ་རྒྱུ་ཅན་གོ་དེ་རེད། དེ་རེད། དེ་དང་ན་ར་བ་བཞི་ལ་གཅིག་གིར་ཆེས་ཟེར་ན་ཆི་ཟེར་ནི་རེད་ཟེར་དང་ན། ད་དཔེར་ན་དཔྱིད་ཟླ་ར་བ་གཅིག་དཔྱིད་ར། ད་དཔྱིད་ཟླ་ར་བ་གི་དཔེར་ན་ཚེས་1་ལྟ་བུ་ཟིག་ད་སྨེ་བ་གཅིག་དཀར་ཤེས་དང་། སྨེ་བ་གཅིག་དཀར་དུ། འོ་ད་ཚེས་1། ད་དཔྱིད་ཟླ་ར་བ་དང་དེ་ནས་དབྱར་ཟླ་ར་བ། སྟོན་ཟླ་ར་བ། དགུན་ཟླ་ར་བ། ར་བ་བཞི་བོ་གང་ཡིན་ན་ར་དེའི་ཚེས་1་དེ་སྨེ་བ་གཅིག་དཀར་གི་ཚེས་ནི་རེད་ཟེར། ད་དེ་གསུངས་བཏང་ནི་དེ་རེད། དེ་ནས་དཔྱིད་འབྲིང་རེད་ལ་ཅན་གི་ད། དཔྱིད་འབྲིང་། དཔྱིད་འབྲིང་། དཔྱིད་འབྲིང་དུ་ཡང་དེ་ནི་རེད། སྨེ་བ་བཞི་ལྗང་རེད་ལ། སྨེ་བ་དེ་ནི་བཞི་ལྗང་གི་ཚེས་1་དུ་ཚེས་ནི་རེད། ད་དེ་ད་ལས་གསུངས་བཏང་ནི་རེད། དཔྱིད་འབྲིང་དེ་ནི་དཔྱིད་ཐ། དཔྱིད་ཐ་ད་སྨེ་བ་བདུན་མི་བྲལ་ལ་ཚེས་1་དུ་ནས་ཚེས་ནི་རེད། དེ་དང་ར་དཔྱིད་ཟླ་ར་བ་གི་དེ་འདྲའི་ཚེས་1་དུ་སྨེ་བ་གཅིག་དཀར་གི་ཚེས་ནི་རེད། དེ་ནས་དཔྱིད་འབྲིང་གི་ཚེས་1་དུ་སྨེ་བ་བཞི་ལྗང་གི་ཚེས་ནི་རེད། དཔྱིད་ཐ་གི་ཚེས་1་དུ་སྨེ་བ་བདུན་དམར་གི་ཚེས་ནི་རེད། ད་དེ་ད་ལས་བཤད་བཏང་ནི་རེད། དེ་བཞིན་དུ་དབྱར་ར་བ་ཡིན་ན་ཡང་དེ་འདྲའི་གཅིག་མཚུངས་རེད། ཚེས་1་དུ་གཅིག་དཀར། དེ་ནས་དབྱར་འབྲིང་ཡིན་ནའང་ཚེས་1་དུ་བཞི་ལྗང་། དབྱར་ཐ་ཡིན་ནའང་ཚེས་1་དུ་བདུན་དམར་གི་ཚེས་ནི། ད་དེ་ད་ལས་བརྩི་རྒྱུ་རེད། དེ་རེད། ད་དེ་དང་ན་ད་ར་བ་བཞི་བོ་གཅིག་དཀར་གི་ཚེས་ནི་རེད། ཚེས་པ་གཅིག་གཅིག་དཀར་དེ་ནས་ཚེས་པ་གཉིས་གཉིས་ནག་དེ་ད་ལས་བརྩི་རྒྱུ་རེད། དེ་ནས་འབྲིང་པོ་བཞི་ཡིན་ན་དེ་ནས་ཚེས་1་བཞི་ལྗང་། ཚེས་པ་གཉིས་ལྔ་སེར་དེ་བརྩི་རྒྱུ་རེད། ད་ཐ་ཆུང་བཞི་ཡིན་ན་ཚེས་པ་བཞི་ཚེས་པ་གཅིག་དུ་བདུན་དམར། དེ་ནས་ཡང་གཉིས་དུ་བརྒྱད་དཀར་ཡིན་ད་ལས་བརྩི་རྒྱུ་རེད། དེ་རེད། དེ་རེད། ད་ལྟ་ཅི་ལོ་ཐོ་གི་ངོས་ནས་བལྟས་ན་ཡང་དེ་འདྲའི་ད་ལྟ་གོ་རྩ་ནི་རེད་ལ་ཅིག་དཔེར་ན་ཅི། ད་འདི་གསུམ་པ་ཅིག་ལྟ་གོ། བོད་ཟླ་གསུམ་པ། བོད་ཟླ་གསུམ་པ་འདི་རེད། བོད་ཟླ་གསུམ་པ་འདི་མཚོན་ན་འདིར། དུས་འཁོར་ལུགས་ཀྱི་དཔྱིད་ཐ་ཆུང་རེད། རེད། ད་འདི་ལྟ་ཉན་མ་འདི་དུས་འཁོར་གྱི་ལུགས་ཀྱི་རེད། ད་གང་ལྟ་དགོས་ནི་རེད་ཟེར་ན་འདི་ལྟ་དགོས་ནི། རྒྱ་རྩིས་པའི་དབྱར་འབྲིང་ཟེར་ནི་འདི་རེད། རྒྱ་རྩིས་པའི་དབྱར་འབྲིང་ཅན་གོ་ད་ལྟ་ཅན་གོ་འདི་ལྟ་དགོས་ནི་རེད། རྒྱ་རྩིས་པའི་དབྱར་འབྲིང་རེད་ལ། དབྱར་ཡིན་ན་འདིར་འབྲིང་པོ་བཞི་ལ་བཞི་ལྗང་ཚེས་ཟེར་ག་དེ་དང་ད་ཟླ་གསུམ་པ་འདི་དབྱར་འབྲིང་འབྲིང་པོ་རེད། དེ་ན་འབྲིང་པོ་བཞི་ལ་བཞི་ལྗང་ཚེས་ནི་རེད། ཚེས་1་དུ་ད་ཅི་འདི་ཚེས་1་དུ་བཞི་ལྗང་རེད། དེ་ལྟ་རྒྱུ་རེད། དེ་དང་འདིར་ད་ཚེས་1་རེད་ལ། ཟླ་བ་གསུམ་པ་གི་ཚེས་1་རེད། འདིར་འདི་ན་སྨེ་བ་བཞི་ལྗང་ཟེར་ནོ་འདི་རེད། འདིར་དེ་ན་འབྲིང་པོ་བཞི་ལ་ཚེས་1་ཚེས་ཟེར་གོ་རྒྱུ་མཚན་དེ་རེད། དེ་ནས་ཚེས་པ་གཉིས། ད་བཞི་ལྗང་བཞི་གི་ལྔ་སེར། ཚེས་པ་གསུམ་ལྔ་སེར་བཞི་གི་དྲུག་དཀར་རེད་ལ། དེ་ནས་ཚེས་པ་བཞི་བདུན་དམར། ཚེས་པ་ལྔ་ཡིན་ན་དེ་ནས་བརྒྱད་དཀར། དེ་ཡི་ད་ལས་ཡོད་རྒྱུ་ནི་རེད། དེ་དང་ད་ལོ་ཐོ་གི་སྐར་ཡིག་ནང་འདི་ན་དེ་འདྲའི་རྩིས་དཀར་ནག་དབྱངས་གསུམ་པོ་ཡོད་ནོ་རྒྱུ་མཚན་གི་ད་སྨེ་བ་དང་སྤར་ཁ་ལ་སོགས་པ་འདི་རྒྱ་རྩིས་ལྟར་ར་དེ་འདྲའི་རྒྱག་གོ་ནི་རེད། ད་ཚེས་ཆད་ལྷག་ཡོད་མེད་ལྟར་ར་རྒྱག་རྒྱུ་གི་རིགས་དུ་དེ་དགོས། ད་རང་རང་སོ་སོ་གི་སྐབས་དང་བསྟུན་ད་ལས་དེ་འདྲའི་ད་ཤེས་དགོས་ནི་རེད། དེར་དེ་ནས་ཅི་ད་ཟླ་བ་བཞི་བ་ཅི་ཅི་ད་རྒྱུ་ཟིག་ཡིན་ན། དཔེར་ན་ཟླ་བ་བཞི་བ་ཡིན་ན་འདིར་ དུས་འཁོར་ལུགས་ཀྱི་དབྱར་ཟླ་ར་བ་རེད། ཡིན་ནའང་ད་དུས་འཁོར་ལྟ་དགོས་ནི་མ་རེད། རྒྱ་རྩིས་པའི་དབྱར་ཐ་རེད། རྒྱ་རྩིས་པའི་དབྱར་ཐ་རེད་ལ་ཅང་། དབྱར་ཟླ་ཐ་ཆུང་ཤེས་དང་། དེ་ཡང་ད་ཐ་ཆུང་བཞི་ལ་བདུན་དམར་ཚེས་རེད་ལ། དེ་དང་ད་ཅི་བཞི་བ་གི་ཚེས་1་ག་ད་ཚེས་1་ག་བདུན་དམར་གི་ཚེས་ཤིག་ད། བཞི་བ་གི་ཚེས་1་དེ་འདི་སྨེ་བ་བདུན་དམར་གི་ཚེས་དོན་འདི་རེད། ད་ལྟ་རེད། ད་དེ་ཡོང་ན་ཆི་ཟིག་རེད་ཟེར་དང་། ད་འདི་ཁིར་གི་སྔོན་འགྲོ་སྨེ་བ་ཚེས་ལ་འཆར་ཚུལ་གི་སྔོན་འགྲོ་གི་རྩ་བ་འདི་དང་དེ་འདྲའི་དགོངས་པ་མཐུན་ནི་རེད། དེ་ཡོང་ན་ཅིག་གོང་ནས་བཤད་ནོ་ཟླ་ཕྱེད་དེ་དེ་འདྲའི་དུས་འཁོར་ར་གཏུག་ཉན་དགོས་ནི་མ་རེད། རྒྱ་རྩིས་ཅན་གོ་དེ་ལྟར་ར་བརྩིས་སོང་བ་ད་འདི་ཐོབ་རྒྱུ་ཡིན་དགོས་ནི་དེ་མོ་ཟིག་རེད། དེར་དེ་ནས་ད་རིམ་བཞིན་དུ་ད་དེ་དགོས་ནི། ད་འདི་ར་བ་བཞི་ལ་གཅིག་དཀར་གྱི་འབྲིང་པོ་བཞི་ལ་བཞི་ལྗང་ཚེས། ཐ་ཆུང་བཞི་ལ་བདུན་དམར་ཚེས་ཟེར་ནོ་གོ་དོན་དེ་རེད། དེ་ནས་ཚེས་1་ནས་བཟུང་སྟེ་རིམ་པ་ལྟར་དུ་ད་སྨེ་བ་ར་སྐབས་སུ་ད་སྐོར་ར་ཡང་གནམ་སྟོང་གི་བར་དུ་འགྱོ་རྒྱུ་ཅན་གོ་དེ་རེད། དེ་རེད། ད་དེ་གི་ཆེས་སྨེ་བ་དེ་ཚེས་ལ་འཆར་ཚུལ་དེ་ཆེས་དེ་མོ་ཟིག་ད་ངེས་བཟུང་ནི་རེད། དེ་ནས་ད་སྨེ་བ་དེ་དུས་ལ་འཆར་ཚུལ། ད་དུས་ལ་འཆར་ཚུལ་ཡིན་ན། ཅིག་གང་ཟིག་ག་དཔེ་བརྗོད་འཇོག་ཟེར་ན། དཔེར་ན། འུ་ཆོས་ཟླ་བཞི་བ་གི་ཚེས་ད་17་འདི་ཅིག་ད། ད་ཟླ་བཞི་བ་གི་ཚེས་17་འདི་སྨེ་བ་ལྔ་སེར་ཟིག་རེད་ལ། ད་ཟླ་བཞི་བ་གི་ཚེས་17་འདི་ཅིག་དཔེ་བརྗོད་འཇོག་དེས་ན། ད། ཟླ་བ་བཞི་བ་གི་ཚེས་17། སྨེ་བ་ལྔ་སེར་ཟེར། ད་ཤེས་གཏོང་ར། ད་སྨེ་བ་ལྔ་སེར་འདི་དེ་འདྲའི་དུས་ཡ་འཆར་ཚུལ་ཅན་གོ་འདི་ཅིག་མཉམ་དུ་སློབ་སྦྱོང་། དེས་ན་ཐོག་མར་ཆི་ཟིག་དེ་ཡིན་དང་འདིར། དུས་ཚོད་སྨེ་བ་བརྩི་བའི་ཚུལ་ཟིག་ཉིན་མཚན་དུས་གཉིས་ཐོག་མ་ལ། ཚེས་དུས་སྨེ་བརྒྱར་རིམ་བཞིན་འཁོར། སྨེ་བ་ཉིན་གྱི་མཚན་གྱི་ཡིན། དུས་ཚོད་དུམ་བུ་གསུམ་གསལ་བའི། སུམ་ཆ་གཉིས་ནི་སྨེ་བའི་རྒྱུན་ཟེར། ད་དེ་གསུངས་བཏང་ནི་རེད། ད་དེ་དང་ན་ཆི་ཟིག་རེད་ཟེར་དང་། ད་སྤྱིར་བཏང་གི་ད་ཁྱོད་ཉིན་ཞག་གཅིག་ན། ད་ཉིན་ཞག་གཅིག་ན་པེ་ཅིང་གི་ཆུ་ཚོད་24་ར་འབྱུང་རྩིས་ཀྱི་ཆུ་ཚོད་12་ཡོད་ནི། ད་དེ་ཡོངས་གྲགས་ཀྱི་ཆི་ཤེས་ཀྱི་ཅན་གོ་དེ་རེད་ལ། དེ་དང་ད་འདི་རེད། ཉིན་མཚན་དུས་གཉིས་ཐོག་མ་ལ་ཟེར་ནོ། ད་ཉིན་ཅན་གོ་ཡིན་ན། ཉིན་ཅན་གོ་ཡིན་ན་ད་ནམ་ལངས་གཞེས་ནས་ངོས་འཛིན་དགོས་ནི་རེད། ཡུལ་ཅན་གོ་ནས་ངོས་འཛིན་དགོས་ནི་རེད། དེར་ཡུལ་ཅན་གོ་དེ་དུས་ཚོད་ཡུལ་ཅན་གོ་རེད་ལ་ཅང་གི་ནམ་ལངས་གཞེས་རེད། དེ་ནས་མཚན་ཡིན་ན། མཚན་ཡིན་ན་བྱ་ནས་འཛིན་དགོས་ནི་རེད། ཉི་ནུབ་བྱ་རེད། བྱ་ནས་འཛིན་དགོས་ནི་རེད། དེ་དང་ད་འདི་ལ་དེ་འདྲའི་དུས་ཚོད་6་ར་མཚན་ལ་དུས་ཚོད་6་ཡོད་ནི། དེ་དང་ན་ཉིན་ལ་ཆུ་ཚོད་6་དང་མཚན་ལ་ཆུ་ཚོད་6་རེ་ཡོད་ནི་རེད། ད་ནམ་ལངས་གཞེས་ནས་མར་བརྩིས་ཡོང་ན། ནམ་ལངས་གཞེས་26 26 27 བྱི་ལུག་ཟེར། བྱི་ལུག་ཉི་སྐར་སྤེལ་ཟེར་ར་ཆུ་ཚོད་6་ཡོད་ཁ་ཅང་དེར། ད་གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད་ནི་རེད། དེ་དྲུག་གོ་རེད། དེ་ཉིན་གྱི་ཆུ་ཚོད་6་རེད། དེ་མཚན་གྱི་ཆུ་ཚོད་6་ན་ནང་ཉི་ནུབ་བྱ་ནས་འགོ་བཟུང་ད་ལས་བརྩི་དགོས་ནི། དེ་ན་ཉི་ནུབ་བྱ་ཡང་ཆུ་ཚོད་6་ཡོད་ནི་རེད། ད་དེ་ད་ལས་ཉིན་ལ་ཆུ་ཚོད་6་དང་མཚན་ལ་ཆུ་ཚོད་6་ཡོད་ནི་རེད། དེ་རེད། འདིར་ཉིན་མཚན་དུས་གཉིས་ཐོག་མ་ལ་ཟེར། ད་དེ་གོ་ནི་ཉིན་གྱི་ཆུ་ཚོད་6་གི་ཐོག་མ་ནམ་ལངས་གཞེས་ར་ཉིན། མཚན་གྱི་ཆུ་ཚོད་6་གི་ཐོག་མ་ཉི་ནུབ་བྱ་ནས་འཛིན་དགོས་ནི་རེད་ཟེར་གོ་ནི་རེད། དེ་དང་ན། ད་ཆི་ཟིག་རེད་ཟེར་ན། ད་ནམ་ལངས་ཉིན་གྱི་ཐོག་མ་གི་དུས་ཚོད་དེ་ནམ་ལངས་གཞེས་རེད་ལ། ནམ་ལངས་གཞེས་གི་དུས་ཚོད་ལ་སྨེ་བ་ལྔ་སེར་འདི་ཤར་ནི་རེད། དེ་ནས་རིམ་བཞིན་དུ་དུས་ཚོད་6་གོ་མར་ར་འཁོར་རེ་ཚར་སོང་ན། ད་མཚན་གྱི་ཐོག་མ་ཉི་ནུབ་བྱ་གི་དུས་ཡ་ཡང་སྨེ་བ་ལྔ་སེར་འདི་ཤར་གོ་ནི་རེད། དེ་ཡིན་ན་དེ་གོ་ནི་ད་སྨེ་བ་དེ་འདི་ཉིན་ལ་དགུ་ར་མཚན་ལ་དགུ་འཁོར་ཐུབ་གོ་ནི་དེ་མོ་ཟིག་རེད། དེ་རེད། དེ་དང་ན་སྨེ་བ་ཉིན་གྱི་མཚན་གྱི་ཡིན་ཟེར་ག་དུས་ཚོད་དུམ་བུ་གསུམ་གསལ་ལ་ཡིན་ཟེར་ག་ད་དེ་ཆི་ཟིག་ཟེར་གོ་ནི་རེད་ཟེར་ན། ད་དཔེར་ན་ཁྱོད་ནམ་ལངས་གཞེས་དེ། ད་ནམ་ལངས་གཞེས་དེ་ད་བར་དུས་ཚོད་5་དང་6་གཉིས་ཀ་ཡིན་གྱི་དབང་དུ་བཏང་ན། ད་ནམ་ལངས་གཞེས་ན་པེ་ཅིན་ཆུ་ཚོད་2་ཡོད་ནི་རེད་ལ། དེས་ན་དེ་སྐར་མ་དབང་དུ་བཏང་ན་སྐར་མ་120་ཡོད་ནི་རེད་ལ། ད་སྐར་མ་120་དེ་དུམ་བུ་གསུམ་དུ་ཕྱིན་ན། ད་སྐར་མ་40་རེ་ཐེམ་ག་40་རེ་ཐེམ་ནི་རེད། ད་སྐར་མ་40་རེ་ཐེམ། 4 3 12་རེད་ལ། དེ་བཏང་ན་དུམ་བུ་གསུམ་གསལ་བས། ནང་སུམ་ཆ་གཉིས་ནི་ཟེར་གོ། ད་སུམ་ཆ་གཉིས་ཟེར་རི། དཔེར་ན་ད་གསུམ་གི་ནང་གི་ཆ་གཉིས་ཁ་མ་གཅིག་བླངས་ན་སྐར་མ་80་རེད་ལ། སྐར་མ་80་འདི་ད་དེ་འདྲའི་སྨེ་བ་རེ་བརྗེ་ནོ་གི་ཡུན་ཚད་ཡིན་ནི་རེད་ཟེར་དེ་བཤད་ནི་རེད། དཔེར་ན་ཚེས་པ་17་གི་སྨེ་བ་དེ་ལྔ་ཟུར་རེད། ལྔ་ཟུར་དེ་དེ་འདྲའི་སྐར་མ་80་བརྗེ་ནི་རེད། སྐར་མ་80་འདི་ཧ་ར་དུས་ཚོད་ལ་ཅིག་ན་དུས་ཚོད་1་ར་སྐར་མ་20་རེད་ལ་དེར། ད་དེར་སྨེ་བ་རེ་སྨེ་བ་ཉིན་དགུ་མཚན་དགུ་འཁོར་ཟེར། སྨེ་བ་ཉིན་ལ་དགུ་ར་མཚན་ལ་དགུ་འཁོར་ནི་རེད་ཟེར་ནི་རེད། དེས་ན་ཉིན་ལ་དགུ་འཁོར་ནའང་དེའི་ནང་གི་སྨེ་བ་རེ་རེ་དེ་དུས་ཚོད་དེ་འཁོར་ནི་རེད་ཟེར་ན་དུས་ཚོད་1་ར་སྐར་མ་20་རེ་དེ་འདྲའི་འཁོར་གོ་ནི་རེད། ད་དེ་ཟེར་གོ་ནི་རེད། ད་རེད། དེ་བཏང་ན་སྨེ་བ་རེ་བརྗེ་ནོ་གི་ཡུན་ཚད་དེ་དེ་གོ་ནི་དུས་ཚོད་1་ར་སྐར་མ་20་རེ་ཟེར་དེ་བཤད་ནི་རེད། དེ་བཏང་ན་སུམ་ཆ་གཉིས་ནི་སྨེ་བའི་རྒྱུན་ཟེར་ནོ་དེ་ད་དེ་གསུང་གོ་ནི་དེ་རེད། དེ་བཏང་ན་སྨེ་བ་རེ་བརྗེ་བའི་ཡུན་དེ་ཆུ་ཚོད་1་ར་སྐར་མ་20་རེད་ཟེར་ད་དེ་བཤད་རྒྱུ་རེད། དེ་རེད། དེ་ནས་ད་ཅི་ཚེས་17་གི་སྨེ་བ་འདི་ཅི་ཚེས་17་གི་སྨེ་བ་ལྔ་ཟུར་འདི་ཅི་ད་ལག་ལེན་འདེབས་རྒྱུ་དེ་བཏང་ན་ད་གནམ་གླང་ཡོས་རེད་ལ་ཅིག་གི་ཅི་གནམ་གླང་ཡོས་དེ་ལྔ་ནས་དྲུག་ཤད་ཐོངས། གནམ་གླང་ཡོས་དེ་ལྔ་ནས་དྲུག་ཤད་ཐོངས་ར། ད་སྨེ་བ་ལྔ་ཟུར་དེ་གནམ་གླང་ཡོས་ནས་བརྩི་དགོས་ནི་ཡིན། སྨེ་བ་ལྔ་ཟུར། ལྔ་ཟུར་དེ་གནམ་གླང་ཡོས་ནས་བརྩིས་ན། ལྔ་ཟུར་གི་བཞི་གི་དྲུག་གི་བྲལ། ད་སྨེ་བ་དྲུག་གི་བྲལ། དེ་ནས་སྨེ་བ་བདུན་མི་བྲལ། སྨེ་བ་བརྒྱད་གི་བྲལ། དེ་དང་ད་འདི་གི་དུས་ཚོད་དུ་ཅིག་ངོས་འཛིན་ཟིག་དེ་དང་ན་ད་འདི་དུས་ཚོད་དེ་རེད་ཟེར་གྱི་ན། དུས་ཚོད་ད་དེའི་ཟེར་དང་། ཨ་ཡ། དུས་ཚོད་དེ་རེད་ཟེར་ན་ལྔ་ལྔ་གྲངས་ནས་དྲུག་ར་སྐར་མ་20་གི་བར་དྲུག་གོ་རེད་ལ། དྲུག་ར་སྐར་མ་20་བར་དྲུག་གོ་རེད་འདིར། ད་གནམ་གླང་དེའི་ཚེས་པ་17་གི་སྨེ་བ་ལྔ་ཟུར་འདི་གནམ་གླང་ཡོས་ནས་བརྩི་དགོས་ནི་རེད་མོ། ད་ཅི་ཉིན་དགུ་མཚན་དགུ་འཁོར་ཟེར་རེད། ཉིན་གི་ཐོག་མ་གནམ་གླང་ཡོས་རེད། ཡོས་ནས་བཟུང་སྟེ་སྨེ་བ་ལྔ་ཟུར་འདི་འཁོར་ནི་རེད་ཟེར་གྱི་དེ་ཡིས་བཤད་ནི་རེད། དེས་ན་སྨེ་བ་ལྔ་ཟུར་འདི་དེ་འདྲའི་ད་གནམ་གླང་ཡོས་གི་ཐོག་མ་དེ་དུས་ཚོད་ལྔ་དྲུག་གཉིས་ཀ་ཡིན་གྱི་འོག་ཏུ་བཏང་ན། ད་ལྔ་ནས་བཟུང་འཁོར་ན་དེ་འདྲའི་ལྔ་གྲངས་ནས་ལྔ་གི་ལོངས་སྤྱོད་ཀྱི་ཆུ་ཚོད་སྐར་མ་60་འོག་ཅིག་འཁོར་རེ། དུས་ཚོད་དྲུག་རེ་གོ་སྐར་མ་60་ཀ་དེའི་སྟེང་ང་དེ་འདྲའི་ཆུ་ཚོད་6་གི་ལོངས་སྤྱོད་ཀྱི་ཆུ་ཚོད་60་ནང་གི་20་ཐམ་པ་བླངས་ན་60་བཏང་ར་ད་70་80་རེད་ལ། དེས་ན་འདིར་དུས་ཚོད་དུམ་གསུམ་ཟིན་ནོ་གི་སུམ་ཆ་གཉིས་དེ་སྐར་མ་80་ན་དེ་ལོངས་དགོས་ནི་རེད་ལ། དེས་ན་དུས་ཚོད་1་ར་སྐར་མ་20་རེད་ལ། དེས་ན་དེ་དུས་ཚོད་ལྔ་གྲངས་ནས་བཟུང་དུས་ཚོད་6་ར་སྐར་མ་20་གི་བར་དུ་སྨེ་བ་ལྔ་ཟུར་འདི་བརྗེ་ནོ་གི་ཡུན་རེད་ཟེར་ད་དེ་བཤད་བཏང་ནི་རེད། དེ་ནས་ད་དུས་ཚོད་6་ར་21་ལྟ་བུ་ནས་བདུན་དང་སྐར་མ་40་རེད་ལ། ད་དེ་ཀ་སྐར་མ་80་ནི་ན་བདུན་དང་སྐར་མ་40་རེད། ད་དུས་ཚོད་6་ར་སྐར་མ་21་ནས་བདུན་ར་40་གི་བར་དུ་སྨེ་བ་དྲུག་དཀར་འདི་བརྗེ་གི་ཟེར་ད་དེ་ཡི་ད་ལས་ངོས་འཛིན་རྒྱུ་རེད། དེ་ནས་ད་བདུན་དང་41་ལྟ་བུ་ནས་ཡང་སྐར་མ་ཅི་80་དེ་ཁ་ན་ན་ནི་རེད་ལ། 80་དེ་ན་ན་དུས་ཚོད་དགུ་གྲངས་གི་བར་དྲུག་གོ་རེད། རེད། 40་ཤད་གཏོང་བ་ལྔ་བཅུ་དྲུག་ཅུ་སྐར་མ་20་ཁ། དེ་ནས་འདི་ན་བརྒྱད་གི་ཆུ་ཚོད་60་སྐར་མ་60་ཁ་དེ་ན་ན་80་རེད་ལ། དེ་ནང་ན་དགུ་རེད། ད་འདིར་ཆུ་ཚོད་འདིར་དུས་ཚོད་བདུན་དང་སྐར་མ་41་ནས་དུས་ཚོད་དགུ་བར་ད་སྐར་མ་དུས་ཚོད་1་ར་སྐར་མ་20་ཡིན་ཏེ་སྨེ་བ་བདུན་དམར་འདི་བརྗེ་གི་ཟེར་ད་དེ་བཤད་རྒྱུ་རེད། དེ་ནས་ཆུ་ཚོད་དགུ་གྲངས་ནས་ད་10་ཐམ་པ་ར་20་གི་བར་དེ་སྨེ་བ་བརྒྱད་དཀར་འདི་བརྗེ་གི་ཟེར་ད་དེ་བཤད་རྒྱུ་རེད། ད་དེ་ད་ལས་རིམ་བཞིན་དུ་མ་ར་དེ་ལས་འོང་ན་དཔེར་ན་གཅིག་གཉིས་གསུམ་བཞི་རེད་ལ། ལྔ་དྲུག་ཟེར་ད་དེ་དེ་ལས་འོང་ན་ཆི་ཟིག་རེད་ཟེར་དང་ད་འདི་སྨེ་བ་ད་དེ་འདི་ཉིན་ལ་སྨེ་བ་དགུ་ར་མཚན་ལ་སྨེ་བ་དགུ་འཁོར་གོ་ནི་དེའི་མ་ར་འོང་རེ་ཉིན་ནུབ་བྱ་གི་དུས་ཚོད་ལ་ཐོན་དུས་དུས་ཚོད་ལྔ་དྲུག་གཉིས་ཀ་ཅན་གོ་དེའི་མཚམས་མ་ཐོན་དུས་ཡང་སྨེ་བ་ལྔ་ཟུར་འདི་གི་མགོ་བཟུང་ཡིན། སྨེ་བ་ལྔ་ཟུར་འདི་གི་མགོ་བཟུང་ཡིན་མ་ར་འཁོར་ཡང་མཚན་གི་ ཁྱེད་ཚོ་གི་མགོ་ཉི་ནུབ་བྱ་འདི་འདིའི་མཚམས་མ་ཐོན་དུས་ཡང་སྨེ་བ་ལྔ་ཟེར་འདི་ཕྱིར་ར་ཤར་ཡོང་གོ་ནི། ད་དེ་མོ་ཟིག་ཡིན་གོ་ནི་རེད། དེ་དང་ད་སྨེ་བ་དུས་ལ་འཁོར་ཚུལ་ཅན་གོ་དེ་ད་དེ་ད་ལས་ངོས་བཟུང་ནི་རེད། དེ་རེད། ད་སྨེ་བ་དེ་སྨེ་བ་རེད། ད་འདི་སྐབས་སུ་གཙོ་བོ་ཆི་ཟིག་རེད་ཟེར་ན། སྨེ་བ་རེ་དུས་ཚོད་ཆི་མོ་ཟིག་ག་རྒྱུ་ནི་ན། སྨེ་བ་རེ་གི་རྒྱུ་ནོ་གི་ཡུན་ཚད་དེ་ཆུ་ཚོད་1་ར་སྐར་མ་20་ནི་དེ་ཤེས་དགོས་ནི་རེད། དེ་ནས་སྨེ་བ་དེ་དེ་འདྲའི་དུས་ཚོད་ལ་རྒྱུ་ན་གནམ་ལོ་ཡོས་ནས་བརྩི་དགོས་གི། གནམ་ལོ་ཡོས་ནས་བརྩི་ན་གནམ་ལོ་ཡོས་གི་དུས་ཚོད་གི་སྨེ་བ་དེ་ཉི་མ་དེ་གི་དེ་འདྲའི་ད་ཞག་གི་སྨེ་བ་ཟེར་ན་ཚེས་གི་སྨེ་བ་ཟེར་ན་དེ་གང་ཡིན་ན་དེ་ཡིན་དགོས་ནོ་དེ་ཤེས་དགོས་ནི། དེ་ནས་གནམ་ལོ་ཡོས་གི་དུས་ཚོད་ནས་ཧ་ར་དུས་ཚོད་1་ར་སྐར་མ་20་བརྩིས་ནས་དེའི་གཞུག་གི་སྨེ་བ་དེ་འཁོར། དེ་ནས་ཡང་འོར་གི་དུས་ཚོད་1་ར་སྐར་མ་20་བརྩིས་ནས་དེའི་གཞུག་གི་སྨེ་བ་དེ་འཁོར་ཡིན་འཇོག་གི་འདུག་ད་ཨ་ཆེ་འདི་ནས་དཔེ་བརྗོད་བཞག་སོང་། འོ་ད་དེ་དང་འདྲ་བ་བཞིན་དུ་དེ་དགོས་ནས། ད་སྨེ་བ་དུས་ལ་འཁོར་ཚུལ་དེ་དེ་འདྲའི་རིམ་པ་ལྟར་དུ་ད་ཤེས་དགོས་གི། ད་དེ་རེད། དེ་དང་ན་ཅི་སྨེ་བ་དུས་ལ་འཁོར་ཚུལ་ད་དེ་མོ་ཟིག་གི་དེ་འདྲའི་ཅི།